ཕ་མ་གཉིས་ཁྲིད་ནས་གངས་རིན་པོ་ཆེ་བསྐོར་བའི་ཟིན་ཐོ། དར་རྩེ་ནས་ཐོན་རྗེས་གངས་རིན་པོ་ཆེའི་སྐོར་ལམ་ཡང་བསྐྱར་ཅིག་རྒྱབ་ཡ་འགོ་ཚུགས་སོང་། ནི་དེ་རིང་ཞོགས་པ་ང་ཚོ་ང་བྱས་པཱ་ལགས་ལ་མཉམ་པོ་ཐོན་པ་ཡིན་ཏེ། ཨ་ནི་དེ་ང་ཚོ་ཡིན་ན་རྨོ་ཏ་ཟེར། ཨ་ནི་འདི་ད་ལྟ་དུ་ཉོ་ཡ་ལས་གཏོང་བ། ཨ་ནི་གཤམ་དེ་ང་ཡང་མར་ཉོ་ག་སྟབས་ལོག་རྒྱབ་པས། ཨ་ནི་པཱ་ལགས་ལ་མདུན་ལ་ཡར་ཐད་ཚར་སོང་། ད་ཡང་འདི་ནས་ཡར་ཆེ་མུ་མཐུད་འགྲོ་གི་ཡོད། ད་དེ་ཁོ་གཉིས་བྱུག་ཟིན་སོང་། ཕྱག་མཚན་གང་དང་པོ་མ་ལས་ཟེར་ཏེ། ཁྱོ་གོ་གྲ་མ་ཕེབས་ཅོ། ཧ། ཅེག་དེ་ཡོང་གི་ཨོ། སྣང་དག་མི་འདུག་མགྱོགས་ཚད་ནི་གི་ཚ། ཨེ། ཕྱག་མཚན་གང་དང་པོ། 直接捅不到那个上面去，两不住。 ཆོས་སྐུ་དགོན་པའི་བབས་ཚུགས་ལ་སླེབས་སོང་། དེ་ཚ་བག་ཅིག་རྒྱབ་མུ་མཐུད་ཐོན་རྒྱུ་ཡིན་ལ། པཱ་ལགས་དང་ཨ་མ་ལགས་ཞབས་བདེ་པོ་མེད་བྱས་དེ་ནས་ཡར་ཡར་སྐོར་ར་ག་ལེ་ག་ལེ་ཕེབས་ཀྱི་རེད། ང་འདི་ནས་ཡར་བྱས་བྱས་ཆོས་སྐུ་དགོན་པར་ཅིག་བཅར་གྱི་ཡིན་ལ། གངས་རིན་པོ་ཆེ་སྐུ་མདུན་གྱི་དགོན་གནས་དང་པོ་ཆོས་སྐུ་དགོན་ཞུ་ཡ་འདི་ད་ལྟ་འདི་ནས་ཡར་གསེར་གཞོང་ནས་ཕེབས་པའི་སོང་ཡིན་ན་ནི་མཇལ་ཡག་གི་གནས་དང་པོ་འདི་རེད། ད་དེ་ཡ་ཡིན་ན་ཆོས་སྐུ་དགོན་ཞུ་ཡག་གི་མཚན་འདི་ཕྱིས་སུ་བྱུང་བ་དང་ཆེས་དང་ཐོག་ཡིན་ན་གཉན་པོ་རི་རྫོང་འདི་འདྲ་ཞུ་གནང་གི་ཡོད། གཉན་པོ་རི་རྫོང་ཞུ་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ནི་སྟོད་འབྲུག་པ་བཀའ་བརྒྱུད་ཀྱི་སྲོལ་གཏོད་པ་པོ་རྒྱལ་བ་རྒོད་ཚང་པ་མཆོག་ནི་གངས་རིའི་གནས་སྒོ་ཆེ་ཁག་ཕེབས་དུས་ཡིན་ན་ནི་གནས་དེ་ཡ་ཡིན་ན་ནི་སྒང་ནས་མར་རི་དྭགས་གཉན་ཅིག་བབས་ཡོང་རྗེས་ཡིན་ན། ད་རི་དྭགས་གཉན་དེ་བྲག་གི་དཀྱིལ་ལ་ཐིམ་ཙང་ཁོ་རང་གིས་དེ་ཐིམ་སའི་དེ་ཡ་ཡིན་ན་སྒྲུབ་པ་སྐྱོན་བྱས་བཞུགས་ཙང་ནི་གཉན་པོ་རི་རྫོང་དེ་འདྲ་ཞུས་གནང་བ་རེད་གསུང་གི་འདུག་ཕྱིས་སུ་ཡིན་ན་ནི་གྲུབ་ཆེན་གཉན་རི། གཉན་རི་གྲུབ་ཆེན་ཡང་མིན་ན་ནི་ཁོ་རང་དེ་ཕེབས་བྱས་ཡིན་ན་དངོས་སུ་ད་ཁོ་རང་གིས་དེ་དགོན་གནས་ཕྱག་བཏབ་གནང་བྱས་ཡིན་ན་དེ་ནས་བྱས་བྱས་ཡིན་ན་ནི་ད་དངོས་སུ་ད་དགོན་གནས་ཀྱི་གཞི་རྒྱ་དེ་དེ་ནས་བྱུང་བ་དེ་འདྲ་རེད། ད་ད་ལྟ་འདིའི་ནང་ལོགས་ལ་ཡིན་ན་རྟེན་གྱི་གཙོ་བོ་ད་དམིགས་བསལ་གྱི་གསུམ་ཡོད་རེད། གཅིག་དེ་ཡིན་ན་ནི་རྡོ་ཀ་མ་རུ་ལས་གྲུབ་པའི་ནི་སངས་རྒྱས་འོད་དཔག་མེད་ཀྱི་སྐུ་བརྙན་གཅིག་གཉིས་པ་དེ་ཡིན་ན་ནི་རྗེ་བཙུན་ནཱ་རོ་པའི་ཆོས་དུང་གཅིག་དེ་ནས་གསུམ་པ་དེ་ཡིན་ན་ཚོགས་བྲོ་ངོ་མཚར་ཅན་དེ་འདྲ་ཅིག་ཡོད་རེད། ད་འདི་ག་གསུམ་ཡིན་ན་ནི་ཆོས་སྐུ་དགོན་གྱི་དམིགས་བསལ་གྱི་ད་ནང་རྟེན་གསུམ་རེད། ད་ཆོས་སྐུ་ཞུ་ཡག་གི་དེ་ཆོས་སྐུ་འཕགས་པའམ་ཡང་མིན་ན་མངའ་རིས་ཀྱི་ད་འཕགས་པ་སྤུན་བདུན་ནང་གི་དམིགས་བསལ་གྱི་ད་སྙན་གྲགས་ཆེ་ཤོས་ཀྱི་ནི་དེ་བཞུགས་པའི་འཕགས་པ་འོད་དཔག་མེད་དེ་ཡིན་ན་ནི་མངའ་རིས་ཀྱི་ད་གུ་གེའི་རྒྱལ་པོ་ཙི་ཏི་རྒྱལ་པོའི་སྐུ་དུས་ལ་ནི་ད་དེ་ཡ་ཡིན་ན་བཞུགས་སུ་གསོལ་གནང་བ་རེད། ད་དེ་ཡ་ཡིན་ན་བཞུགས་སུ་གསོལ་ཡག་གི་དེ་བརྒྱུད་རིམ་འདྲ་པོ་ག་འདྲ་རེད་ཞུས་པས་སོང་ཡིན་ན། ད་སྔོན་མ་ཡིན་ན་ད་ཙི་ཏི་རྒྱལ་པོའི་དུས་ལ་ཡིན་ན་ད་ཟངས་དཀར་ནས་ཨ་ནི་འཕགས་པ་འོད་དཔག་མེད་དེ་གུ་གེ་ལ་གདན་འདྲེན་ཞུས། ཨ་ནི་སྐབས་དེ་དུས་གངས་རི་ལྷ་བཙན་གྱིས་ཡིན་ན་རྫུ་འཕྲུལ་བསྟན་གནང་བྱས་རྒྱ་གར་གྱི་ཨ་ཙ་ར་བདུན་ལ་ད་སྤྲུལ་གནང་བྱས་ཡིན་ན། ཨ་ནི་ད་འདི་གས་ཕྱིས་སུ་སྤྱང་ཀི་ལ་སྤྲུལ་དེ་འདྲས་བྱས་བྱས་ཨ་ནི་རིམ་པས་རིམ་པས་བྱས་བྱས་གཞུག་གུ་ལ་ད་ཆོས་སྐུ་དགོན་པ་ལ་ཡིན་ན་ཨ་ནི་བཞུགས་སུ་གསོལ་བ་ཡིན་དེ་འདྲས་གསུངས་གནང་གི་འདུག་ཆོས་སྐུ་ལ་ཡིན་ན་ཨ་ནི་ད་ཆོས་སྐུ་འཕགས་པ་དེ་བཞུགས་སུ་གསོལ་ཙང་ཨ་ནི་འདི་ནས་བྱས་བྱས་ཡིན་ན་ཆོས་སྐུ་དགོན་དེ་འདྲས་ཞུས་གནང་བ་རེད། ད་ད་ལྟའི་འདི་ནང་ལོགས་ཀྱི་འདུ་ཁང་ནང་ལོགས་བཞུགས་པའི་ཆོས་སྐུ་འཕགས་པ་དེ་ཨ་ནི་ཁོང་ཚོས་འདི་འདྲས་མར་འཁྱེར་བྱས་ཡིན་ན་གཤམ་གྱི་ད་ད་ལྟ་མ་གིའི་ཛམ་བྷ་ལ་ནག་པོའི་ཕོ་བྲང་ཞུ་ཡ་ཅིག་ཡོད་རེད། དེ་གཤམ་བར་དུ་ཡིན་ན་འཁྱེར་བྱས་འདི་ནས་ཡིན་ན་ཅི་ཡང་མ་འཁྱོག་པ་ཡིན་ན་ཨ་ནི་མ་གིར་ད་ཡུན་རིང་ཅིག་ལུས་པ་རེད། དེ་ལས་དུས་ཨ་ནི་རྒན་པོ་ཅིག་དེ་ནས་ཡར་ཡོང་བྱས། རྒན་པོ་དེ་བསྡད་ཡོང་དུས་ཨ་ནི་ད་ད་ལྟའི་འཕགས་པ་འོད་དཔག་མེད་དེ་གསུང་བྱོན་བྱས་ཡིན་ན་རྒན་པོ་ལ་འདི་ཡར་དགོན་པ་ལ་ཡར་འཁྱོག་དེ་འདྲས་གསུངས་པ་རེད། ད་མ་གིར་ཡ་ཡིན་ན་ད་མི་མང་པོ་ཅིག་གིས་མ་འཁྱོག་པ་བྱས་མ་གིར་ལས་དུས་ད་རྒན་པོ་དེའི་བསམ་པ་ཡིན་ན་ད་ངས་ག་པར་འཁྱོག་བསམ་དུས་ད་ཡིན་ནའི་ད་གསུང་བྱོན་པ་ནང་བཞིན་བྱས་བྱས་ནི་འདི་བཀྱག་ག་འགྲོ་དུས་ད་རྦད་དེ་ཡང་པོ་བས་ནང་བཞིན་བྱས་བྱས་ཡིན་ན་ད་དེ་ཡ་ཡིན་ན་ཡ་གདན་འདྲེན་མུ་མཐུད་ཞུས་གནང་པ་ཡིན་ཞུ་འདུག་དེ་ནས་སྐབས་དེ་དུས་དོན་གྲུབ་ཚོགས་བྲོ་དེ་ཁོང་ཚོ་མཉམ་པོ་མར་འཁྱེར་བྱས་ཚོགས་བྲོ་དེ་གཤམ་མ་གིར་ཇ་བསྐོལ་བ་ཡིན། ཇ་བསྐོལ་ནས་ཡིན་ནའི་ད་ཇ་དེ་ག་ཆ་ཚང་ཁྲག་ནང་བཞིན་གྱུར་བྱས་ཡིན་ན་ད་རྦད་དེ་ ཅིག་གཏོང་མཁན་མེད་པ་དང་ད་ཁོང་ཚོའི་རྣམ་རྟོག་ཆེན་པོ་འདྲ་བྱུང་རྗེས་ཨ་ནི་ཆ་ཚང་མ་གིར་ལུས་འཁྱེར་མ་ཐུབ་པ་དེ་འདྲ་བྱུང་འདུག་ད་གང་ལྟར་གངས་རི་ལྷ་བཙན་ཞུ་ཡ་འདི་ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་འདི་མ་དར་གྱི་གོང་ལ་ཡིན་ན་ད་མངའ་རིས་ད་ཡོངས་ཀྱི་ཨ་ནི་ཡུལ་ལྷའི་ནང་གི་ད་རྒྱལ་པོ་ལྟ་བུ་ཡང་མིན་ན་འདི་ནང་གི་ཏིག་ཏིག་དེ་སོང་ཙང་ཨ་ནི་གངས་རིན་པོ་ཆེ་ལ་བཞུགས་ཡོད་ཟེར་སྔོན་མ་ནས་གསུང་སྟངས་འདི་འདྲ་ཡོད་རེད། ད་འདི་སྒྲ་སྙན་ཡང་མིན་ན་ཁོ་རང་གི་ཞལ་འབག་འདི་ཡིན་ནའི་ཨ་ནི་ད་ལྟ་ཆོས་སྐུ་དགོན་པ་ལ་མཇལ་གནང་ཡོད་རེད། དམིགས་བསལ་དུ་ཡིན་ན་དེ་གོང་ནས་ཞུས་པའི་ཚོགས་བྲོ་དེ་ད་ལྟ་གཤམ་འདི་ནས་ཡ་ང་ཚོ་ཆོས་སྐུ་དགོན་པ་ཡར་འཛེགས་གནང་ཕེབས་དུས་འདིའི་ཞོགས་བྱང་ངོས་ཀྱི་བྲག་དམར་པོ་ཅིག་ཡོད་རེད། བྲག་དམར་པོ་འདི་ནས་ཨ་ནི་ཚོགས་བྲོ་ཆེན་པོ་འདི་གཏེར་ལས་བཞེས་གནང་བ་ཡིན་འདི་འདྲ་གསུངས་གནང་གི་ཡོད་རེད། ད་ལྟ་འདིའི་འོག་གི་བྲག་དམར་པོའི་སྒང་ལ་སྐ་རགས་དཀར་པོ་བཏང་རྒྱུ་འདི་ཆོས་སྐུ་དགོན་པའི་ཚོགས་བྲོ་གཏེར་ལས་བཞེས་གནང་སའི་གནས་འདི་རེད། ད་འདི་མི་ནས་ཡར་ཕེབས་བྱས་ཨ་ནི་ཆོས་སྐུ་དགོན་པ་ཞལ་མཇལ་འགྲོ་སའི་འདི་འགྲམ་འདི་རང་ལ་ཡོད་རེད་ལ། ད་ལྟ་སྒང་ལ་ཡར་ཆོས་སྐུ་དགོན་པར་བཅར། ཨ་ནི་ཆོས་སྐུ་དགོན་པའི་དེ་ཆོས་སྐུ་འཕགས་པ་ཡང་མིན་ན་སངས་རྒྱས་འོད་དཔག་མེད་ཀྱི་སྐུ་དེའི་རྗེས་སྒང་ཡ་གི་ཁོ་ར་ཁོ་ན་ཚོ་སྐོར་སྐྱོད་མཁན་མང་པོ་ཞེ་པོ་འདུག་ཨ་ནི་གསུང་སྲོལ་ལ་ཡིན་ན་ཡ་གི་སྐོར་13་ཐེབས་ན་གངས་རིན་པོ་ཆེ་ལ་སྐོར་བ་གཅིག་བརྒྱབ་པ་དང་གཅིག་པ་ཡིན་འདི་འདྲ་གསུང་གནང་གི་ཡོད་རེད། ད་ང་ད་ལྟ་སྒང་ནས་མར་བབས་ཡོང་། ཨ་ནི་མུ་མཐུད་གསེར་གཞོང་བརྒྱུད་བྱས་ནས་ཡར་མུ་མཐུད་འགྲོ་གི་ཡིན། པཱ་ལགས་ཨ་མ་ལགས་སྔོན་ཙམ་ལ་ཐེབས་སོང་། འདི་ནས་ཡར་བྱས་ཁོང་ཚོ་དེ་རྟ་མགྲིན་གྱི་རང་བྱོན་གྱི་བབས་ཚུགས་ཡ་གིར་འཇུག་ཟིན་ཡག་གི་རེ་བ་ཡོད། ད་དེ་ཡིན་ན་སྟག་མགོ་ཅན་དང་གཟིག་མགོ་ཅན་ཞུ་ཡ་དེ་བྲག་རྡོ་གཉིས་རེད། ཨ་ནི་རྡོ་དེ་ནས་དུད་འགྲོ་བདུན་དེ་བརྩིས་བྱས་དེ་གྱད་གསུམ་སེང་ལྕམ་འབྲུག་མོའི་ཐབས་སྡུག་ཡོད་ཞུ་གི་ཡོད་རེད། སྟག་མགོ་ཅན་དང་གཟིག་མགོ་ཅན། དེ་ནས་ཡར་མུ་མཐུད་ཕེབས་ཤག་དེ་ནས་གངས་རིན་པོ་ཆེ་མཇལ་གྱི་རེད། ད་ཁོ་གཉིས་འཇུག་ཟིན་སོང་། ཤོ་པ་ར་མ་ལེ་གོ། ས་ཡ་ཆེ་གྲ་མ་ཕྱིན་ཏེ། ང་ཡར་རུ་བབས་ཚུགས་ལ་ཚ་བའི་ད་སོང་ཆེ། གྲ་མ་བྱུང་བས། ཨེ་ལུང་འབྲུག་ལུང་ལྷ་ལུང་། ཨོ་ཧེ། ད་ངས་ཁྱེད་གཉིས་ལ་གནས་བཤད་ཐུང་ཙམ་ཅིག་རྒྱག་བས། ད་འདི་ནས་ཡར་བྱས་པའི་སོང་ན་ཡ་རུ། ལྕགས་པོ་གསུམ་ཡོད་པ། དྲག་ཤུགས་གསུམ། ཡང་མིན་རོང་གསུམ། ཟུར་ཟུར་གྱི་ཚུར་ཕྱོགས་གཡོན་ངོས་འཇོག་ནི་འཇོག་པ་སྦས་ལུང་། དཀྱིལ་གྱི་ནི་འབྲུག་ལུང་ཟེར་རྒྱ། དེ་ནས་འདི་ནས་ཡར་ཕྱིན་པའི་ཤུར་ཀ་ནི་ལ་ལྷ་ལུང་ཟེར་རྒྱ། འབྲུག་ལུང་ཟེར་མཁན་འོ་ནས་ཡོག་དགོས་ཚང་མ་ནོར་ཕུལ་དུས་ཁོང་གིས་འུ་སྐོར་སྐྱོན་དགོས་བསམ་ཡ་གི་རྒྱབ་ཡ་ནས་རི་མཐོ་པོ་ཞིག་འདུག་ག་སངས་རྒྱས་སྟོང་གི་ཕོ་བྲང་ཡིན་ཞུ་བ། ཁོང་གིས་ད་དགོངས་པ་བྱས་པའི་ས་ནུག་སྐོར་ནུག་སྐྱོན་ནས་ཕེབས་མེད་ན་བསམ་བློ་དྲག་ག་དེ་ནི་ནས་ནུག་སི་གྲོང་ཅིག་ཐོན་ཡོང་དུས་དེ་ནི་ཁོང་གིས་གཟིགས་དུས་དེ་མཁའ་འགྲོ་སེང་གདོང་མའི་སྤྲུལ་པ་ཡིན་པ་མཁྱེན། དེ་ནི་གྲོང་དེ་ནི་ནས་ཡར་འགྲོ་དུས་ཐང་ཁོང་ནི་ནས་ཡར་ཕེབས། དེ་ལྷའི་ལུང་བསྟན་དེ་ལྷ་ལུང་ཡིན། དེ་ནི་ནས་མར་བྱས་འདི་རྒྱབ་མ་རུ་ནི་རི་གསུམ་འདུག་ག་རི་གསུམ་ནི་ཚེ་ལྷ་རྣམ་གསུམ་གྱི་ཕོ་བྲང་ཡིན་ཞུ་བ། ནས་རི་གཅིག་གཉིས་གསུམ་འདུག་ག་མཐོ་པོ་གཅིག་གསུམ། འོ་དེ། མ་གི་ལྕེ་བོ་བ་དང་པོ་དང་པོ་མ་གི་རྗེ་བཙུན་སྒྲོལ་དཀར་གྱི་ཕོ་བྲང་། དཀྱིལ་གྱི་ནི་ཚེ་དཔག་མེད་ཀྱི་ཕོ་བྲང་། མདུན་གྱི་ནི་ལྷ་མོ་རྣམ་རྒྱལ་མ་གི་ཕོ་བྲང་། ཚེ་ལྷ་རྣམ་གསུམ་ཕོ་བྲང་འོ་ནི་ཡིན། འབྲས་ལྗོངས་དགོན་པ་སླེབས་ས་ཙ་དེ། ཚ་པོག་ཅིག་བརྒྱབ། དེ་རིང་ཡག་པོ་ཞིག་བྱེད་ཀྱི་རེད། དྲིལ་བསྒྲགས་དགོན་པ་བཞག་རྗེས་ད་དེ་རིང་ཉིན་གཉིས་པ་བྱས་རྗེས་ཞོགས་པ་དེ་ནས་ཡར་འགྲོ་གི་ཡོད། ད་རེས་སྐྱོད་ནས་ལ་མ་སྐྱོད་མ་སྐྱོད། ནས་ཡར་བྱས་རྗེས་སྒྲོལ་མ་ལ་རྩ་འགྲོ་གི་ཡིན། ད་ང་ཚོ་གསུམ་སྲིད་པའི་མེ་ལོང་ཡོད་ས་དེར་སླེབས་སོང་། དེ་ནས་ཕ་གི་ཕ་གི་བྲག་དེ་སྲིད་པའི་མེ་ལོང་ཞུ་བ་དེ་རེད། ཤོག་དེ་ནས་ཕ་བྱས་བྱས་གཟིགས་ན་གཟིགས་ན་མ་འདྲ་དེ་འདྲ་ཡོད་ཞུ་གི་ཡོད་རེད། ལས་ཀྱི་མེ་ལོང་ཞུ་ཡ་དེ་ནས་ཡ་ཡ་ཙི་ཕེབས་པ་སོང་ཡིན་ན། དེ་ཡང་ཡིན་ན། རྡོ་ཆེན་འདི་འདྲའི་བཙན་སྐྱོགས་བྱ་རེད། དེ་རྗེ་བཙུན་མི་ལ་དང་ནཱ་རོ་བོན་ཆུང་ཁོ་ན་གཉིས་རྩལ་འགྲན་པའི་གྱེས་རྡོ་ཡིན། དེ་ནས་ལམ་འདི་ཟུར་ཁ་དེ་ཅིག་མཇལ་ཡོད་རེད། འདི་ནས་ཡ་བྱས་བྱས་མུ་མཐུད། ནི་ལམ་འདི་མུ་མཐུད་ཕེབས་སྒྲོལ་མ་ལགས་དེ་ནས་ཡར་ཕེབས་རེད། ལས་ཀྱི་མེ་ལོང་ཞུ་ཡ་འདི་དང་། ཨ་ནི་རྗེ་བཙུན་མི་ལ་དང་ནཱ་རོ་བོན་ཆུང་གི་གྱེས་རྡོ་འདི་གཉིས་ཤིན་ཏུ་ནས་ཐག་ཉེ་པོ་རེད། ཨ་ནི་འདི་གཉིས་ཡང་སྐོར་ལམ་ནང་དུ་དམིགས་བསལ་གྱི་ཡག་པོ་བྱས་གནང་ཡོད་རེད། ང་གོང་དེ་ཡོང་དུས། དེ་ནས་ཡང་ཡོང་དུས་དེ་གྱེས་རྡོ་མཇལ་ཚུལ་དེ་ཡིན་ནས། དེ་དུས་སྨུག་དུམ་བརྒྱབ་བྱས་ལས་ཀྱི་མེ་ལོང་ཞུ་ཡ་ཕ་གི་མཇལ་མ་བྱུང་ལ། འོ་དེ་འདྲའི་ཅིག་རེད་འདུག་ལ། ད་དཀའ་ངལ་ཁག་ཤོས་ཀྱི་སྒྲོལ་མ་ལགས་ལ་གཤམ་ལ་སླེབས་སོང་། སྒྲོལ་མ་ལགས་དེ་ག་ལེ་ལ་ཕར་ཅིག་བརྒྱབ་ན། འདི་ནས་མ་ཚང་མ་ཚོ་ཐུག་བྱས་བྱས་ག་ལེ་ག་ལེ་ཕྱིན་ན། དེ་རིང་དགོང་དག་དར་ཆེན་ལ་ཏག་ཏག་སླེབས་ཀྱི་རེད། སྒྲོལ་མ་ལགས་ལ་རྩེ་ལ་མ་སླེབས་ཚོ་འདི་གཤམ་ཚོ་དེ་ཕ་མའི་དྲིན་ལན་འཇལ་ས་ཞུ་ཡག་གི་རྡོ་ཕུང་ཅིག་ཡོད་རེད། དེ་ཡང་ཡིན་ན་སྐོར་ར་ཕེབས་མཁན་ལྷན་རྒྱས་ཀྱིས་སྐོར་ར་ས་གནང་གི་རེད། ཨ་ནི་དེ་ནས་ཡར་བྱས་བྱས་ཡི་གེ་ཤར་ངོས་ཕྱོགས་དེ་གངས་ལྷེབ་ལྷེབ་དམིགས་བསལ་ཚ་པོ་ཅིག་ཡོད་རེད་ལ། ད་དེ་གངས་སེང་རང་བྱོན་ཡིན་འདི་འདྲ་ཞུ་གནང་གི་ཡོད་རེད་ལ། ད་ལོ་སྐོར་ཅིག་རྒྱབ། ཁྱེད་གཉིས་དྲིན་ལན་དེ་ལམ་སང་གསོ་ཐུབ་ཀྱི་མིན་པ་དེ། ཐུབ་ཀྱི་པ། དེ་ལྟར། ཨོ་རྡོ་ཕུང་དེ་ཕ་མའི་དྲིན་ལན་གསོ་ས་དེ་འདྲ་ཞུ་གི་ཡོད་རེད་ལ། ཅིག་བྱས། ངས་ཁྱེར་ཡོང་ངས་ཁྱེར་ཡོང་པ་ལ། ཨོ་ཡ། སྐོར་ར་གསུམ་ཚང་སོང་། ད་དེ་ནས་ཡ་མུ་མཐུད་བྱས་བྱས། སྒྲོལ་མ་ལའི་སྒང་ལ་ཡ་དེ་ནས་ཡར་འགྲོ་རེད། ད་དེ་ཤན་པའི་སྡིག་པ་བཤགས་ས་ཡང་མིན་ན་ཤན་པའི་སྡིག་ལག་འཁྲུ་ས་ཡིན་ཞུ་གི་ཡོད་རེད། ད་དེ་བྲག་རྡོ་ཆེན་པོ་དེ་སྲིད་པའི་ཆིབས་རྟ་ཞུ་ཡ་དེ་རེད། ད་མ་ཤི་མ་ཤི། ད་ཅི་ཤི་སྲིད་པའི་ཆིབས་རྟ་དེ་ཅི་ཅིག་གྱོན་དགོས་ཡ་དཀའ་ཚེགས་སུ་ཡོད། ད་དེ་ནས་ཡར་དུ་ཕྱིན་སྒྲོལ་མ་ལགས་ལམ་སང་སླེབས་སོང་། དེ་སྒྲོལ་མ་ལགས་སླེབས་འགྲོ་ལྷག་གི་དེ་སྲིད་པའི་ཆིབས་རྟ་བཟོ་བསྡད་ཡོད་རེད། སོ་སོ་སོ་སོ། ད་ཡིན་ན་སྒྲོལ་མ་ལགས་ལ་རྩེ་ལ་སླེབས་སོང་། སོ་སོ་སོ། ཨོ་འདི་འདྲ་ཅིག་སྡོད་ཀྱི་དགོས་པ་ལ། ལགས་སེ། པཱ་ལགས་ནི་མ་ཚོ་མཐོང་ཚོ་རེད་པཱ་ལགས། མ་ཚོ་ཕེབས་ཤོག་ལགས་སེ། ངས་ཤུགས་ཆེ། ཨོ་ད་ནུར་སྡོད་ཀྱི་པཱ་ལགས་ངས་གདོང་ལ་ལྟ། སོ་སོ་སོ་སོ། ད་ཐུག་རུ་དེ་ཁག་པོ་འདྲ་ཡོང་ས་འདུག་ད་གནས་བཤད་ཐུང་ཐུང་ཞིག་རྒྱག་ངའི་ཨ་མ་ལགས་རང་ལ། ད་ལྟ་མཁའ་འགྲོའི་ཁྲུས་རྫིང་ཞུ་མཁན་ནི་མཁའ་འགྲོའི་ཁྲུས་མཛད་ས་ཡིན། ཁོ་རང་སྔོན་མ་ཡིན་ན་གནས་སྐོར་ཁ་མོ་ཅིག་ཡོང་པ། གནས་སྐོར་ཁ་མོ་དེ་ཡོང་ནས་དེ་ཕུག་ཅིག་ཁྱེར་བ་ས་རྒྱ་ལ། དེ་འདི་ནས་ལ་རྒྱབ་དཀའ་ལས་ཁག་པོ་བྱས་འཐུང་ཡས་དེ་དེ་འདྲ་མི་འདུག་ཤ་མ་རུ་ཆུ་ཐོག་ལ་ཕྱིན་པ་ས་ཤ་མ་རུ། དེ་གུ་གུ་བྱས་ཆུ་འཐུང་དུས་སྤུ་གུ་དེ་ཁྲུས་རྫིང་ནང་ལྷུང་ནས་སྤུ་གུ་དེ་ཤི་བ་ས་ག་དེ་འོ་དེ་ད་དེ་སྡིག་བཤགས་དང་བྱས་སྡུག་བསྔལ་ཆེན་པོ་བྱུང་ནས་ཨོག་ཏིང་གཅིག་སྐོར་ར་ལ་སྐོར་ར་13བརྒྱབ་པས་ཟེར་བ། སྐོར་13བརྒྱབ་ནས་དེ་མ་རེད་ནས་མ་མ་ཚི་ཕྱི་མི་སོང་ཡིན་ན་རྫུ་འཕྲུལ་ཕུག་ཞུ་མཁན་གྱི་དགོན་པ་བྱེད་པ། མར་ལ་ནི་དེ་བྲག་རྡོ་ཆེན་པོ་དེ་ག་ནི་འདུག་རྙེད་འདུག་དུས་དེ་དེ་ནས་སངས་རྒྱས་པའི་ཟེར་བ། ཨ་མ་དེ་ཡང་འགྲོ། ཨ་མ་དེ་སྤུ་གུ་དེ་ནོར་ཤི་བ་ག་འོ་དེ། དེ་དེ་ནས་བྱུང་འོ་གངས་རི་ལ་སྐོར་13་རྒྱག་ཡ་གི་སྲོལ་སོ་དེ་ནས་བྱུང་། ལྷ་མོ་དེ་ནི་རྙེད་འདས་སའི་རྡོ་དེ་ཡང་འདི་མི་རོ་རྫུ་འཕྲུལ་ཕུག་གི་དགོན་པའི་ཐུག་རུ་རྡོ་དེ་མཇལ་ཡོད་པ། སྒྲོལ་མ་ལ་རྒྱབ་གྲུབ་ཅེས་དེ་ནས་མ་ཨོ་ཙི་བབས་ཡོང་བས་སོང་ཡིན་ན། དེ་རྟ་མགྲིན་གྱི་རྟ་མགོ་རང་བྱོན་དང་སྲིད་པའི་སྟ་རི་ཡིན་ཞུ་གི་ཡོད་རེད་ལ། དེ་ནས་མ་བྱས་བྱས་མུ་མཐུད་བབས་འགྲོ་ཡ་རེད། ཨ་ནི་ཕི་ཕྱོགས་ཀྱི་རི་འདི་ལྷ་མོ་ཚེ་རིང་མཆེད་ལྔའི་ཕོ་བྲང་ཡིན་ཟེར་དེ་འདྲ་ཞུ་གི་ཡོད་རེད། ལ་རྒྱབ་ཚར་བྱས་བབས་ཚུགས་འདི་དེའི་གཤམ་དེ་ཡོད་རེད། ད་སྒྲོལ་མ་ལ་བབས་ཚར་བྱས་དེ་མི་འགྱུར་བའི་གཟེར་ཆེན་གྱི་བབས་ཚུགས་དེ་ཉིན་གུང་ཁ་ལག་ཅིག་ཟ་གི་ཡོད། ད་དེ་ཡིན་གཅིག་གཅིག་ཞུ་དགོས་ཡ་དེ། ད་ལྟ་གངས་རི་སྐོར་ལམ་ནང་ལོགས་ནས་ཁ་ལག་ཞིམ་ཤོས་དེ་ངས་དེ་བཟས་པ་ཡིན་ལ། ཁོང་ཚོའི་ཁ་ལག་བྲོ་བ་དེ་ཡག་པོ་ཞེ་པོ་བཟོས་ཤག་བྱས་ཙང་གཙང་མ་བཟས་པ་ཡིན། དེ་ཡིན་གཅིག་གཅིག་ཞུ་དགོས་གལ་སོང་ལ། ད་སྒྲོལ་མ་ལའི་གཤམ་གྱི་མི་འགྱུར་བའི་གཟེར་ཆེན་གྱི་བབས་ཚུགས་དེ་ནས་ངལ་གསོ་བརྒྱབ་ཚར། ད་དེ་ནས་མར་མུ་མཐུད་འགྲོ་རྒྱུ་ཡིན་དོ། ཨེ་སེ་ད་ཤོར་རྒྱུ། ཀརྨ་པའི་དབུ་ཞྭ་རང་བྱོན་དང་ཀརྨ་པའི་ཞབས་རྗེས་ཡོད་སའི་བྲག་རྡོ་དེར་སླེབས་སོང་ལ། འདི་ནས་བྱ་ཁྱུང་རང་བྱོན་བྱས། སྨན་ལུང་བྱས། འདི་སངས་རྒྱས་སྨན་བླའི་ཕོ་བྲང་བྱས། འདི་ནས་ཡང་མུ་མཐུད། འདི་ནས་མར་ཕྱིན་ན་རྫུ་འཕྲུལ་ཕུག་ལ་སླེབས་ཀྱི་རེད། ད་ང་ཚོ་རྫུ་འཕྲུལ་ཕུག་དགོན་པ་ལ་སླེབས་སོང་ལ། ཨ་ནི་དེ་ཅི་བྱ། རྗེ་བཙུན་མི་ལའི་སྒྲུབ་གནས་གལ་ཆེན་འདི་གཅིག་མཇལ་དགོས་གི་བསམ་བྱུང་། འདི་ནས་མར་བྱས་བྱས་མཇལ་ཚར་བྱས། མུ་མཐུད་མར་འགྲོ་མཁན་ཡིན། འདུ་ཁང་གི་དཀྱིལ་ལ་སློབ་དཔོན་རིན་པོ་ཆེ་གི་སྐུ་ཤིན་ཏུ་མཚར་པོ་ཅིག་མཇལ་ཡ་འདུག་ལ། དེ་ནས་དེ་ཟུར་དེ་ཚུར་ཕེབས་ན། ད་འོ་འདི་རྗེ་བཙུན་མི་ལས་ད་ནཱ་རོ་བོན་ཆུང་ཁོ་ན་ཉིད་རྩལ་འགྲན་པའི་ད་ཕན་ཚུན་རྫུ་འཕྲུལ་འགྲན་གནང་པའི་རྫུ་འཕྲུལ་ཕུག་ཞུ་ཡ་དེ་རེད། དེའི་སྒང་དེ་ཡིན་ན་རྗེ་བཙུན་མི་ལའི་ཕྱག་དང་དབུ་མཇལ་ཡོད་རེད། སྒྲུབ་ཕུག་དེའི་རྒྱབ་ལོགས་ལ་རྗེ་བཙུན་མི་ལའི་ཞབས་རྗེས་མཇལ་གནང་ཡོད་རེད། སྒྲུབ་ཁང་ནང་ལོགས་ལ་དེ་འདྲ་ཞིག་རེད་འདུག་རྗེ་བཙུན་མི་ལས་ཕུག་པ་དེ་མཐོ་དྲགས་ཤག་གསུངས་རྗེས་ཨ་ནི་སྒང་ལ་ཕེབས་རྗེས་རྡོ་རྗེ་གྱོན་རྗེས་ཞབས་རྗེས་བཞག་གནང་བ་དེ་མུ་མཐུད་འདི་ནས་ཡང་བརྙན་ཐུང་ཅིག་ལེན་ཡོད། ད་འདི་ནས་རྫུ་འཕྲུལ་ཕུག་དགོན་པ་མཇལ་ཚར་རྗེས་འདི་ནས་མར་ཡོང་གི་ཡོད། རྫུ་འཕྲུལ་ཕུག་དགོན་པ་ཁ་སང་དང་པོ་ཡོང་པའི་བརྙན་ཐུང་འདིའི་ནང་ལོགས་ལ་ངས་ལྷན་རྒྱས་ཚོ་ལ་མཉམ་སྤྱོད་ལེགས་སུ་ཞུས་པ་ཡིན་ལ། ད་དོ་རིང་དོན་གྲུབ་མུ་མཐུད་ལོ་རྒྱུས་ཀྱི་དོན་ཆེན་ཅིག་ཡིན་ན་ལྷན་རྒྱས་ཚོ་ལ་མཉམ་སྤྱོད་ཞུ་ཡ་ཡོད་ལ། གཤམ་ལ་མེ་ཙི་བསྡད་པས་སོང་ཡིན་ན་ད་དེ་ལྷགས་པ་དེ་ལེགས་ཆུང་བ་འདུག་རྗེ་བཙུན་མི་ལའི་རྣམ་མགུར་བརྩམས་གནང་མཁན་གྱི་གཙང་སྨྱོན་ཧེ་རུ་ཀ་རུས་པའི་རྒྱན་ཅན་ཞུ་ཡ་དེ་སྔོན་མ་མངའ་རིས་སྤུ་རང་གི་འཁོར་ཆགས་དགོན་པ་ལ་ཕེབས་པ་རེད། ཁོ་རང་འཁོར་ཆགས་དགོན་པ་ལ་ཕེབས་དུས་ཇོ་གི་ཞལ་མདངས་དང་དེ་འདྲའི་ཏག་ཏག་མ་བསྡད་པ་ཡང་མེད་ན། དེ་ཨོ། ད་དེ་དུས་ཁོ་རང་ལ་གསུང་བྱོན་པ་རེད་ཞུ་ཡག་གི་གསུང་སྟངས་འདི་འདྲ་ཞིག་འདུག་ཁོ་རང་ལ་ཁ་ཤས་ཀྱིས་གསུང་བྱོན་པ་རེད་ཞུ་གི། ཁ་ཤས་ཀྱིས་ཁོ་རང་ལ་རྨི་ལམ་བཏང་བ་རེད་དེ་འདྲ་ཞུ་གནང་གི་འདུག་ཨ་ནི་ད་ཁོ་རང་ལ་ཡིན་ན་ཇོ་གི་རྨི་ལམ་བཏང་བའི་དེ་ཞུས་པའི་སང་ཡིན་ན། རྨི་ལམ་བྱུང་རྗེས་ཡིན་ན་ད་འདུག་སེ། ཇོ་བོའི་སྐུ་རྒྱབ་ལ་ཡིན་ན་འདི་འདྲས་ཀྱི་ད་བཙོག་དྲི་ཕོག་པའི་གནས་ཚུལ་འདི་འདྲ་བྱུང་བས་ད་ཁོ་རང་གི་རྨི་ལམ་ལ་བྱུང་བ་རེད། ཨ་ནི་དེ་ཁོ་རང་གིས་དངོས་སུ་འཁོར་ཆགས་དགོན་པའི་ཇོ་བོ་གི་ཨ་ནི་སྐུ་རྒྱབ་ལ་ཅིག་བཙལ་ག་འགྲོ་དུས་ཅི་ཡང་མ་རྙེད་པ་བྱས་རྗེས་ཨ་ནི་ཁོ་རང་གི་དཀོན་གཉེར་ལ་འདི་འདྲས་དྲིས་བྱེད་དུས་གཞུག་གུ་དེ་ཡ་ཡིན་ན་ཁོ་རང་ལ་ད་འདི་འདྲས་ཇོ་བོའི་སྐུ་རྒྱབ་དེ་ཡ་ཡིན་ན་འདི་འདྲས་ད་སྔགས་ངན་པ་བརྒྱབ་པའི་ཤོག་དྲིལ་འདི་འདྲས་འདྲ་ཁ་ཤས་ཐོན་པ་འདྲ། འདི་འདྲས་ཐོན་རྗེས་ཡིན་ན་ཨ་ནི་ཁོ་རང་གིས་ད་དེ་ཡ་ཡིན་ན་ད་བས་ང་ཚོས་ཁ་སྐད་ཞུས་པའི་སོང་ན་ད་དེ་གཙང་ཅིག་དང་གད་ཅིག་བསྐྱོན་པའི་སོང་འདི་འདྲས་བྱས་གནང་རྗེས་ཨ་ནི་འདི་ཡིན་ནའི་འཁོར་ཆགས་དགོན་པའི་ལོ་རྒྱུས་ནང་ལ་ཡིན་ན་ཤིན་ཏུ་གལ་འགངས་ཆེ་བའི་གཙང་སྨྱོན་ཧེ་རུ་ཀས་ཨ་ནི་འཁོར་ཆགས་ཇོ་བོ་ལ་ཡིན་ན་གད་ཆག་གནང་བའི་ཨ་ནི་གནས་ཚུལ་འདི་འདྲས་ཡོད་རེད། དེ་ནས་ད་ཁོ་རང་གིས་ད་སྔགས་ངན་པ་བརྒྱབ་པའི་ཤོག་བུ་དང་འདི་གས་ཡིན་ན་ཁོ་རང་གིས་ག་གེ་བསྣམས་ཕེབས་པ་རེད་ཞུས་ཡིན་ན། ད་ད་ལྟ་རྒྱབ་ཕྱོགས་སུ་ཡོད་པའི་རྫུ་འཕྲུལ་ཕུག་དགོན་པ་ལ་བསྣམས་ཕེབས་རྗེས་ཁོ་རང་གིས་དེ་ཡ་ཡིན་ན་མེ་ལ་བསྲེགས་གནང་བ་ཡིན། བྱས་ཙང་འདི་ཡིན་ནའི་འཁོར་ཆགས་ཀྱི་ལོ་རྒྱུས་ཡིན་ནའི་རེད། རྫུ་འཕྲུལ་ཕུག་གི་ལོ་རྒྱུས་ཡིན་ནའི་རེད། ཡང་དགོན་པ་འདི་ཉིད་ཀྱི་ལོ་རྒྱུས་ནང་གི་གལ་འགངས་ཆེ་བའི་དོན་ཆེན་འདི་འདྲ་ཅིག་རེད་ལ། མཁའ་འགྲོའི་བྲོ་རའི་བརྙན་ཐུང་དུམ་ཙམ་ཞིག་ཡང་བསྐྱར་ལྷན་རྒྱས་ཚོར་ཕུལ་རྒྱུ་ཡིན། དེ་དེ་ནས་མར་ཡོང་སའི་ལམ་ཟུར་ལ་ཡོད་རེད་ལ། ཡ་ལ། དེའི་སྒང་གི་འདི་ཉིད་མཁའ་འགྲོའི་ཞབས་རྗེས་ཡིན། འདི་རེད་གསུངས་གནང་གི་འདུག་འདུག་སྐོར་བ་ཅིག་བརྒྱབ། ཕྱག་འཚལ་ལ་ཞིག་ལ་སླེབས་སོང་། ད་འདིའི་གཤམ་རྩ་ནས་རྫོང་སྟོད་ཞུ་ཡ་དེ་ཡོད་རེད། འདི་ནས་ཕར་ཆེ་དར་རྩེ་ལ་ཕྱིན་ན་ཕལ་ཆེར་སྐར་མ་40 50་ཅིག་སླེབས་ཀྱི་རེད། ཨ་ནི། གངས་སྐོར་གྱི་ད་ས་གནས་ཁག་ཤོས་རྐུབ་སྟོད་དེ་ད་དེ་འཕྲང་སེ་འཕྲང་མ་ཞུ་ཡ་ཅིག་རེད། དེ་ཚར་སོང་། དེ་ནས་བྱས་བྱས་ཨ་ནི། དཀའ་གནད་ཁག་ཤོས་དེ་གའི་ཚར་བ་རེད། ད་དེ་ནས་ཕར་ཐང་དེ་ལ་རྒྱུན་ཕྱིན་ད་རེད། ད་རྫོང་སྟོད་ཡོད་ཅེས་ཡོང་གི་ཡོད་དོ། ད་དེ་ནས་ཕར་དར་རྩེ་ལ་མགྱོགས་པོ་སླེབས་ཀྱི་རེད། ཡིན་ནའི་ཐང་དེ་འགྲོ་ཡ་ཨོ་ཙི་འདྲ་ཡོད་རེད། དེ་ནས་ཕར་མགྱོགས་པོ་སླེབས་པ། ཨ་ན་མི་འདུག་ག་ཁྱེད་ཚོས་གོ་ལ་སེ། ད་མགྱོགས་པོ་སླེབས་པ་ལ། ད་རྫོང་སྟོད་ནས་དར་ཆེན་བར་དུ་དམྱལ་ཁམས་ཀྱི་ཐང་ཞུ་ཡག་གི་ཐང་ཆེན་པོ་དེ་བགྲོད་ཚར་སོང་། དགོང་མོའི་མཚམས་སྤྲིན་དེ་དང་སྦྲགས་བྱས་དར་ཆེན་ལ་སླེབས་སོང་། གངས་རིན་པོ་ཆེ་གངས་སྐོར་དེ་མཇུག་སྒྲིལ་སོང་། ཡ་ཡི། ད་ལེགས་གྲུབ་བྱུང་སོང་། ད་གངས་སྐོར་གྱི་བརྙན་ཐུང་འདི་འདྲས་ཅིག་ཡིན། བཀྲ་ཤིས་བདེ་ལེགས། དགེ་ལེགས་འཕེལ།